མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་ཕུར་ལྕོག་ངག་དབང་བྱམས་པའི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་100ཐམ་པ། ངག་གི་དབང་ཕྱུག་རྗེ་བཙུན་ཙོང་ཁ་བའི། མདོ་སྔགས་ལེགས་བཤད་ཆོས་ཀྱི་རྒྱ་མཚོ་ཆེ། བྱམས་པས་འགྲོ་ལ་སྤེལ་བའི་སྙིང་སྟོབས་ཅན། བཀའ་དྲིན་མཚུངས་མེད་ཞབས་ལ་གསོལ་བ་འདེབས། ཞེས་བསྔགས་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེའི་རང་གཟུགས་འཇམ་མགོན་བསྟན་པའི་སྲོག་ཤིང་། བདག་གི་དྲིན་ཅན་རྩ་བའི་བླ་མ། བཀའ་དྲིན་མཚུངས་ཟླ་མེད་པ། དོན་གྱི་སླད་དུ་མཚན་ནས་སྨོས་ཏེ། རྗེ་བཙུན་བླ་མ་ངག་དབང་བྱམས་པ་དེ་ཉིད། གང་དུ་འཁྲུངས་པའི་ཡུལ་ནི། མདོ་སྟོད་ཟལ་མོ་སྒང་གི་ཆར་གཏོགས་པ། ཆབ་མདོ་དང་ཉེ་བའི་སའི་ཆར། ཡབ་ཨ་ནུ་ཕོག་པ་ཞེས་བྱ་བ་དང་། ཡུམ་བཀྲ་ཤིས་མཚོ་གཉིས་ཀྱི་སྲས་སུ། རྔ་ཆེན་ཞེས་པ། ཆུ་ཕོ་ཁྱིའི་ལོ། ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་དང་བཅས་འཁྲུངས། དེ་ཡང་བདག་ཉིད་ཆེན་པོ་འདི། ཡུམ་གྱི་མངལ་དུ་ཞུགས་པ་ན། ཡུམ་གྱི་མནལ་ལམ་དུ། དཔལ་གསང་བ་འདུས་པའི་དཀྱིལ་འཁོར་རང་གི་ལུས་ལ་ཐིམ་པའི་རྨི་ལམ་བྱུང་སྟེ། དཔལ་གསང་བ་འདུས་པའི་དཀྱིལ་འཁོར་ནི། སངས་རྒྱས་ཐམས་ཅད་གཞལ་ཡས་ཁང་གཅིག་ཏུ་ཚོགས་པའི་ཚོམ་བུ་ཡིན་པས་ན། དྲིན་ཅན་རྩ་བའི་བླ་མ་འདི་སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་གཅིག་ཏུ་བསྡུས་ཏེ། བདག་ཅག་སྙིགས་མའི་འགྲོ་བ་རྣམས་ཀྱི་མགོན་སྐྱབས་དང་དཔུང་གཉེན་དུ་བྱོན་པ་ཡིན་པས་ན། ཡུམ་ལ་མཚན་ལྟས་དེ་ལྟར་བྱུང་བ་ཡིན་པར་ངེས་སོ། དེ་ལྟར་སྐུ་བལྟམས་པའི་གཞོན་ནུ་དེ་ནི། འདམ་གྱི་ཁྲོད་ནས་པདྨ་དཀར་པོ་ཐོན་པའམ། སྤྲིན་རུམ་ནས་ཟླ་བ་ཤར་བ་བཞིན་དུ་ཞལ་གྱི་དཀྱིལ་འཁོར་དཀར་ཞིང་དྭངས་པ། དབུ་གདུགས་ལྟར་ཟླུམ་པ། དཔྲལ་བའི་དབུས་ཆེ་བ། སྤྱན་དཀྱུས་རིང་བ། ཤངས་ཀྱི་གཟེངས་མཐོ་བ། མཚན་དཔེའི་རྒྱན་མཐུན་པ་དང་ལྡན་པ། འཇིག་རྟེན་ཀུན་གྱི་མིག་གི་བདུད་རྩི་ལྟ་བུ་ཞིག་བྱོན་ནོ། དེའི་ཚེ་དཀར་ཕྱོགས་སྐྱོང་བའི་ལྷ་དང་ཀླུ་རྣམས་ཀྱིས། ད་ནི་སྙིགས་མའི་འགྲོ་བ་རྣམས་མགོན་དང་བཅས་སོ་ཞེས། དགའ་བའི་ཅ་ཅོ་སྒྲ་སྒྲོག་ཅིང་། ལྷའི་ཆུ་བོས་སྐུ་ཁྲུས་གསོལ་བར་ངེས་ལ། སྐལ་བཟང་གི་སངས་རྒྱས་སྟོང་གིས་གང་ལ་བརྟེན་པ་བསྟབས་པ། མཐུ་སྟོབས་དབང་ཕྱུག་གསང་བའི་བདག་པོ། འཁོར་བརྒྱ་ཕྲག་མང་པོ་དང་བཅས་པའང་གནས་དེར་ལྷགས་ནས། རྒྱལ་སྲས་གཞོན་ནུ་དེ་སྲུང་བ་དང་བསྐྱབ་པ་དང་སྦ་བར་བྱ་བ་ལ་སྐད་ཅིག་ཀྱང་མི་གཡོ་བར་དུས་ཀུན་ཏུ་བསྒྲིམས་ཏེ་གནས་པར་ངེས་ཏེ། གང་གི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱིས་གསང་བའི་བདག་པོ་འཁོར་བརྒྱ་ཕྲག་དུ་མ་དང་བཅས་པ་ཕྱི་བཞིན་རྗེས་སུ་འབྲངས་ཏེ་སྲུང་བ་དང་བསྐྱབ་པ་དང་སྦ་བར་བྱེད་པར་མདོ་སྡེ་ལས་གསུངས་པ་ན། ཐེག་ཆེན་བསྟན་པའི་སྲོག་ཤིང་བདག་ཉིད་ཆེན་པོ་འདི་ལྟ་བུ་འཇིག་རྟེན་འདིར་བྱོན་པ་ལ་གསང་བའི་བདག་པོ་འཁོར་བཅས་ཀྱིས་སྲུང་སྐྱོབ་དེ་ལྟར་བྱེད་པར་འོས་མེད་ཀྱི་རིགས་པས་གྲུབ་བོ། དེའི་ཚེ་ཡབ་ཡུམ་གཉིས་ཀྱིས་མཆོད་གནས་བླ་མ་དམ་པ་ཞིག་བཞུགས་པ་དེས་རྒྱལ་སྲས་འདི་ལ་བདེ་མཆོག་སྲུང་ཞེས་མཚན་བཏགས་སོ། དེ་ནས་རྒྱལ་སྲས་གཞོན་ནུ་དེ་འཁྲུངས་ནས་རིང་པོ་མ་ལོན་པར་བཞེངས་ནས། ཡུམ་ལ་བོད་པར་མཛད་པ་སོགས་ཀྱི་བྱིས་པ་ཐ་མལ་པ་དག་གི་ངང་ཚུལ་ལས་འདས་པའི་མཛད་པ་ངོ་མཚར་བ་མང་དུ་བསྟན་ཅིང་། དགུང་ལོ་7པའི་དུས་སུ་ཡི་གེ་འབྲི་ཀློག་བརྡ་བསྟན་པ་ཙམ་གྱིས་མཁྱེན་ཏེ། གླེགས་བམ་ཀློག་པ་ལ་བརྩོན་པར་མཛད་ཅིང་། དད་ལྡན་གཞན་གྱིས་མཆོད་གནས་ཀྱང་མཛད་ལ། དེ་སྐབས་གསེར་འོད་དམ་པ་ཀློག་པར་མཛད་པས། དེ་བཞིན་གཤེགས་པ་སྔོན་རྒྱལ་པོ་སྙིང་སྟོབས་ཆེན་པོར་འཁྲུངས་པའི་ཚེ། སྟག་མོ་ལ་ལུས་བྱིན་པའི་མཛད་པ་རྣམ་ཐར་དེ་གཟིགས་པ་ན། མི་ཕྱེད་པའི་དད་པ་ཆེན་པོ་འཁྲུངས་ཏེ། བདག་ཀྱང་འདི་ལྟར་དུ། རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་ཞུམ་པ་མེད་པར་བསླབས་ཏེ། རང་གི་ལུས་ཀྱང་སེམས་ཅན་གྱི་དོན་དུ་གཏོང་ནུས་པ་ནམ་ཞིག་ན་འོང་སྙམ་དུ། སྙིང་རྗེའི་ཤུགས་ཀྱིས་བསྐྱེད་པའི་སྤྱན་ཆབ་རྒྱུན་མི་འཆད་པ་ཞིག་བྱུང་སྟེ། བདག་ཉིད་ཆེན་པོ་འདི་ནི། སྔོན་ཡུན་རིང་པོ་ནས་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སྦྱོང་བའི་མཐུ་གྲུབ་པ་ཞིག་ཡིན་པར། འབྲས་བུའི་རྟགས་ཀྱིས་ཤེས་ཏེ། སྐྱེ་བོ་གཞན་དག་དགེ་བའི་བཤེས་གཉེན་གྱིས་ནན་གྱིས་ཁྲིད་ཀྱང་འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་བཅོས་མ་ཙམ་ཡང་སྐྱེ་དཀའ་ན། རྩོལ་བ་མེད་པའི་སྙིང་རྗེའི་ཤུགས་ཀྱིས་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སློབ་འདོད་སྐྱེ་དཀའ་བ་ལྟ་ཅི་སྨོས། དེ་ཡང་སྤྱོད་འཇུག་ལས། གཞན་དག་རང་གི་དོན་དུ་ཡང་། མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔར་ན་མེད་པའི་སྨན་གཅིག་འཁྲུངས། ཞེས་གསུངས་པ་ལྟར། ཆོས་མ་ཐོས་པའི་སྐྱེ་བོ་གཞན་དག་ལྟ་ཅི་སྨོས། ཆོས་སྒོར་ཞུགས་ཏེ་ཚེ་ཧྲིལ་བོར་སྦྱོང་བ་རྣམས་ཀྱང་ཚེ་འདི་ལ་མ་ཆགས་པར། འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་བཅོས་མིན་སྐྱེ་བ་སྲིད་མཐར་སྣང་ན། མཁའ་ཁྱབ་ཀྱི་སེམས་ཅན་འཁོར་བ་ནས་སྒྲོལ་བར་འདོད་པའི་བསམ་པས། རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སློབ་འདོད་བཅོས་མིན་སྐྱེ་བ་ནི་ ཉིན་མོའི་སྐར་མ་ལྟར་ཤིན་ཏུ་དཀོན་ཞིང་། བརྒྱ་ལམ་ན་སྲིད་པ་ཙམ་མོ། དེ་ལྟར་ཚེ་ཧྲིལ་བོར་སྦྱོང་བ་རྣམས་ལ་ཡང་བསམ་པ་དེ་ལྟ་བུ་སྐྱེ་དཀའ་ན། གང་ཡང་མ་སྦྱོང་བའི་སྐྱེ་བོ་རྣམས་ལ་བསམ་པ་རླབས་པོ་ཆེ་དེ་ལྟར་སྐྱེ་བའི་གོ་སྐབས་ག་ན་ཡོད། དེས་ན་བདག་ཅག་གི་བླ་མ་བདག་ཉིད་ཆེན་པོ་འདི་ནི་སྐུ་ཚེ་འདིར་གཞན་གྱིས་བསྐུལ་བ་ལ་མི་ལྟོས་པར་གླེགས་བམ་གཟིགས་པ་ཙམ་གྱིས་དེ་ལྟ་བུའི་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པའི་བསམ་པ་རླབས་པོ་ཆེ་རང་འཁྲུངས་སུ་བྱུང་བ་ནི། སྔོན་ཡུན་རིང་བོ་ནས་སྦྱོང་བའི་མཐུ་གྲུབ་པ་ཡིན་པར་གདོན་མི་ཟའོ། དེའི་ཕྱིར་བླ་མ་དམ་པ་འདི་ནི་བདག་ཅག་སྙིགས་མའི་འགྲོ་བ་རྣམས་ཀྱི་མགོན་དུ་བསམ་བཞིན་དུ་བྱོན་པ་ཞིག་ཡིན་པར་ངེས་སོ། དེས་ན་བླ་མ་དམ་པ་འདིའི་རྗེས་སུ་སློབ་པར་འདོད་པ་རྣམས་ཀྱིས་རྣམ་པར་ཐར་བ་འདི་ཙམ་ཞིག་བསམ་ནས་ཀྱང་དད་གུས་ཆེན་པོས་གསོལ་བ་འདེབས་པར་བྱའོ། གཞན་ཡང་དེ་དུས་ཁྱིམ་དེ་ན་མཛོ་མོ་གདོང་འདྲེན་ཟེར་བ་ཞིག་ཡོད་པ་དེ་ཡབ་ཀྱིས་གཞན་ལ་འཚོང་བའི་ཕྱིར་ཁྲིད་པ་ན། མཛོ་མོ་ཡང་རང་ཉིད་འཚོང་བར་ཤེས་ནས་ཁང་བའི་ཕྱོགས་ལ་ཡང་ཡང་འཐེན་གྱིན་འདུག་པ་གཟིགས་པས་རྐྱེན་བྱས། མཛོ་མོ་འདི་ངེད་རང་ལ་མ་ལྟར་དྲིན་ཆེ་བར་འདུག་པ་འདི་འདྲ་གཞན་ལ་འཚོང་ཕོད་ཨང་སྙམ་དུ་དགོངས་ནས་སྤྱན་ཆབ་མང་དུ་གསོལ་ཞིང་། ཁོང་རྣམས་ཚོང་སྒྲིག་པའི་སྐབས་སུ་ཡང་ཐུགས་སྐྱོ་བ་དང་སྤྱན་ཆབ་ཀྱི་རྒྱུན་མ་ཆད་པས་གནས་དེ་ལ་ལྐོག་གཅིག་ཏུ་བྱོན་ཏེ་བཞུགས་དགོས་པ་བྱུང་བ་དང་། འཁྲུངས་གཞིས་དེ་ལ་མངའ་འབངས་དུད་ཁ་བདུན་ཙམ་ཞིག་ཡོད་པ་ལ། ཡབ་ཀྱིས་དེ་རྣམས་ནས་ཁྲལ་འབའ་ཞེས་པ་ཞིག་གི་སར་བྱོན་པའི་ཚེ། མི་ཚང་ཞིག་ལ་འབྲུ་སྤུས་ངན་ཉུང་ཞིག་ལས་གཏད་རྒྱུ་མི་འདུག་པར། ཡབ་ཀྱིས་དེ་ལ་ཁྲོ་ཚིག་བརྗོད་པ་བསམ་པས། དམ་པ་འདི་སྙིང་རྗེ་འཁྲུངས་ནས་སྤྱན་ཆབ་དང་བཅས་ཏེ་ཡབ་ལ་ཞུ་བ་མཛད་པས། ཡབ་ཀྱིས་ཀྱང་དངོས་པོ་དེ་ཀའི་ཡོང་བར་མཛད་ནས་ཞུས་པ་ཞིག་བྱུང་སྟེ། ཚུལ་འདི་དག་ནི་བླ་མ་རིན་པོ་ཆེ་འདི་ཉིད་ཆོས་གནང་བའི་ཞར་ལ་གསུང་བ་ཡང་ཡང་ཐོས་ཤིང་། དེ་ཡང་བླ་མ་རིན་པོ་ཆེ་དེ་ཉིད་ཀྱིས་རང་ཉིད་དམན་ས་འཛིན་པ་ཁོ་ན་ལྷུར་མཛད་པས། མངོན་ཤེས་དང་རྫུ་འཕྲུལ་དང་ས་ལམ་གོང་མའི་ཡོན་ཏན་ཡོད་པར་ཞལ་གྱིས་མི་བཞེས་ཤིང་། སྐྱོན་འདི་དང་འདི་ཡོད་ཅེས་རང་སྐྱོན་འབྱིན་པ་ལྷུར་མཛད། འོན་ཀྱང་ཁྱེད་ཀྱི་བག་ཆགས་ཤིག་ནི་ཡོད། ཆུང་ངུའི་དུས་སུ་ཡང་བསམ་པ་འདི་འདྲ་སྐྱེས་མྱོང་ཞེས་གསུང་བར་མཛད། དེ་ནས་དགུང་ལོ་12ལོན་པ་ན་ཁྱིམ་ན་གནས་པ་ཉེས་པ་དུ་མའི་འབྱུང་ཁུངས་སུ་གཟིགས་ཤིང་། རབ་ཏུ་བྱུང་བ་ནི་རྒྱལ་བའི་རྣམ་གྲངས་དུ་མར་བསྔགས་པ་དང་། ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་དུ་གཟིགས་ནས། ཡབ་ཡུམ་གཉིས་ལ། རྒྱལ་བ་འཕགས་པ་ཀླུའི་ཞབས་དྲུང་དུ་ཆོས་ཞུས་ཆོག་པ་དགོས་ཞེས་ཡང་ཡང་གསོལ་བ་ན། ཡབ་ཡུམ་གཉིས་དང་ཉེ་འབྲེལ་གཞན་ཚང་མས། བདེ་མཆོག་སྲུང་འདི་ནི་ཕ་མ་ལ་གུས་ཤིང་ཡ་རབས་ཀྱི་ངང་ཚུལ་དང་ལྡན་པ། བྱ་བ་ཐམས་ཅད་ལ་མཁས་པ་ཤིན་ཏུ་སྒྲིམ་པ་ཅིག་འདུག་པས། འདི་ཁྱིམ་དུ་བཞག་ནས་རིགས་རྒྱུན་འཛིན་དགོས། སྤུན་གཞན་ཞིག་འཕགས་པ་ལྷའི་དྲུང་འཁོར་དུ་ཞུགས་པ་ལེགས་ཞེས་བགྲོས་ནས་ཆོས་བྱེད་པར་ཡབ་ཡུམ་གྱིས་མ་གནང་བ་ན། རྒྱལ་སྲས་བདག་ཉིད་ཆེན་པོ་འདི་སྔོན་ཡུན་རིང་བོ་ནས་གོམས་པའི་མཐུས། སྤྱིར་འཁོར་བའི་གནས་མཐའ་དག་མེ་འབར་བའི་རླབས་ལྟར་གཟིགས་ཤིང་། ཁྱད་པར་ཁྱིམ་ན་གནས་པ་ནི་ཉེས་པ་དུ་མའི་འབྱུང་གནས་སུ་གཟིགས་ཏེ། ཡབ་ཡུམ་གཉེན་བཤེས་རྩ་ལག་དང་བཅས་པ་ཚོགས་པའི་དབུས་སུ་བཞེངས་ཏེ། ང་ཆོས་བྱེད་དུ་མི་འཇུག་ན་ཁྱིམ་འདིར་སྐད་ཅིག་ཀྱང་སྡོད་རེ་ཞེས་དབུ་མནའ་བཞེས་ཏེ་སྤྱན་ཆབ་རྒྱུན་མ་ཆད་པར་བྱུང་བ་ན། ཡབ་ཡུམ་གཉེན་དང་བཅས་པ་ཚང་མ་བྱ་ཐབས་ཟད་ནས། དགུང་ལོ་13པ་ཤིང་ཕོ་ཁྱིའི་ལོ། རྒྱལ་བ་འཕགས་པ་ལྷ། རྒྱལ་བ་རྒྱ་མཚོའི་ཞབས་དྲུང་དུ་ཕེབས་ཏེ། སྐྲ་བཅད་ལུས་བསྒྱུར་ངུར་སྨྲིག་གསོལ་རབ་ཏུ་བྱུང་ནས་དགེ་ཚུལ་གྱི་སྡོམ་པ་བཞེས། དེའི་ཚེ་རྒྱལ་བ་འཕགས་པ་ལྷས་རབ་བྱུང་གསར་བུ་ཐམས་ཅད་ལ་འཕགས་པའི་མཚན་ཟུར་ཡོད་པའི་མིང་བྱང་བྲིས་ཏེ་སྟེར་བར་མཛད་པ་ལ། དམ་པ་འདི་ལ་ནི་རྒྱལ་བ་འཕགས་པ་ལྷ་ཉིད་ཀྱིས་ངག་དབང་བྱམས་པ་ཞེས་མཚན་བཏགས་སོ། རྒྱུ་མཚན་འདི་ལས་ན། དེ་ཕྱིས་བླ་མ་རིན་པོ་ཆེ་འདི་བ་འཕྲིན་ལས་ཆེས་ཆེར་རྒྱས་པ་ན། ཆབ་མདོའི་གྲྭ་རྒན་རྣམས་ཀྱང་རྒྱལ་བ་འཕགས་པ་ལྷས་རབ་བྱུང་གཞན་གྱི་མིང་འདོགས་ལུགས་དང་མི་འདྲ་བར་ཆེད་དམིགས་སུ་མཛད་ནས་བྱམས་པའི་མིང་བཏགས་པ་དེ་ནི། བླ་མ་འདི་བྱམས་མགོན་གྱི་སྤྲུལ་བ་ཡིན་པར་ངེས་སོ་ཞེས་བརྗོད་ནས། བྱམས་མགོན་གྱི་སྤྲུལ་བར་གྲགས་པ་བྱུང་། བླ་མ་རིན་པོ་ཆེ་དེ་ཉིད་ཀྱི་གཅུང་པོ་རིན་ཆེན་ལེགས་པས་ངེད་ཅག་གི་བླ་མ་འདི་བྱམས་མགོན་གྱི་སྤྲུལ་བ་ཡིན་པའི་རྒྱུ་མཚན་མང་བོ་ཡོད་ཅེས་ཁོ་བོ་རང་ལ་ཡང་དངོས་སུ་གསུང་བ་བྱུང་། དེ་མཐུན་དགེ་བའི་བཤེས་གཉེན་མང་བོས་ཞབས་བརྟན་གསོལ་འདེབས་ཞུ་བའི་དུས་སུ་ཡང་བྱམས་མགོན་གྱི་སྤྲུལ་བ་ཡིན་པའི་རྒྱུ་མཚན་མང་དུ་ཞུ་བར་བྱེད་པ་དེ་དུས་ཀྱི་སློབ་མ་ཡོངས་ལ་གྲགས། འོན་ཀྱང་བླ་མ་རིན་པོ་ཆེ་ཉིད་རང་ནི་བྱམས་མགོན་གྱི་སྤྲུལ་བ་ཡིན་པར་ཞལ་བཞེས་ག་ལ་མཛད་དེ། ས་ཐོབ་པ་ཞིག་ཡིན་པ་ཡང་གཏན་ནས་ཞལ་བཞེས་མི་མཛད། དེར་མ་ཟད་ལམ་སྣ་ཟིན་པ་ཞིག་ཡིན་པར་ཡང་ཞལ་གྱིས་མི་བཞེས། གཞན་དག་དགེ་བའི་བཤེས་གཉེན་ གྲགས་ཆེ་ཚུལ་སྤྲུལ་བ་རེ་སྐྱེ་བ་ལའང་ཐུགས་མི་མཉེས་པའི་གསུང་མང་དུ་འབྱོན། དེ་ནི་སྔོན་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པས་རང་ཉིད་ཆོས་སྒོར་ཞུགས་ནས་བཀའ་བཀྱོན་མཛད་ཚུལ་རྣམས་གསུང་བའི་ཚེ། རྗེ་བཙུན་ལ་རས་པ་ཞི་བ་འོད་ཀྱིས་རྗེ་བཙུན་གྱིས། ཆོས་ཞུ་ཚེ་བླ་མའི་དྲུང་དུ་མོས་གུས་དང་བཀའ་བཀྱོན་མཛད་ལུགས་སམ། ཆོས་ཐོབ་ནས་རི་ལ་བསྒོམ་པའི་ཐུགས་རེ་སམ། གང་ནས་བསམ་རུང་བློས་མི་ཆོད་པ་གདའ་བས། མཛད་པ་དེ་རྣམས་ལ་བསམ་ན། བདག་ཅག་རྣམས་ཀྱི་ཆོས་འདི་རང་ཞེ་ལོར་གདའ་བས། འཁོར་བ་མི་གྲོལ་བར་འདུག། ཅི་རང་དྲག་ན་ཞེས་མང་དུ་ངུས་པས་རྗེ་བཙུན་གྱི་ཞལ་ནས། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་བསམ་ན། མོས་གུས་དང་སྙིང་རུས་དེ་ཡང་ཆེ་སྐྱོན་རང་མི་འདུག། སྙིང་ཡོད་རྣམས་ཀྱིས་རྒྱུ་འབྲས་ཀྱི་ཆོས་ཐོས་ནས་ལས་འབྲས་ལ་ཡིད་ཆེས་གཏིང་དེ་ཙམ་གྱིས་སྙིང་རུས་ཀུན་གྱིས་ནུས་པར་གདའ་སྟེ། ཆོས་ལ་ཡིད་མ་ཆེས་པར་གོ་ཡུལ་དུ་ལུས་ཤིང་། ཆོས་བརྒྱད་བློས་མ་ཐོངས་པ་ཡིན་པས། རྒྱུ་འབྲས་ལ་ཡིད་ཆེས་པ་གལ་ཆེ། རྒྱུ་འབྲས་རགས་པ་ཙམ་ལ་ཡང་ཡིད་མ་ཆེས་པའི་རྟགས་རྣལ་མར་བསྟན་ཀྱང་། སྟོང་ཉིད་ཀྱི་བཤད་པ་ལུང་རིགས་དང་མཐུན་མཐུན་པ་མང་བོ་བྱས་རུང་། སྟོང་ཉིད་དེ་བས་ཀྱང་ཕྲ་བས་གོ་བ་དང་ཡིད་ཆེས་པ་དཀའ། སྟོང་ཉིད་ལ་ཡིད་ཆེས་དང་སྟོང་ཉིད་རང་རྒྱུ་འབྲས་སུ་ཤར་བར་གོ་ནས། རྒྱུ་འབྲས་ཀྱི་འདོར་ལེན་སྡིག་སྤོང་དགེ་སྒྲུབ་ལ་བརྩོན་དུ་རང་འགྲོ་བ་ཡིན་ཞིང་། ཆོས་ཀུན་གྱི་རྩ་བ་རྒྱུ་འབྲས་ལ་ཡིད་ཆེས་པ་འདི་ཡིན་པས། སྡིག་སྤོང་དགེ་སྒྲུབ་ཀྱི་ཕྱག་ལེན་ལ་ཞིབ་པ་དང་བརྩོན་པ་གལ་ཆེའོ། ངས་དང་པོ་སྟོང་ཉིད་ཀྱི་དོན་མ་རྟོགས་ཏེ་རྒྱུ་འབྲས་ལ་ཡིད་ཆེས་པས་སྡིག་པ་ཚབས་ཆེན་དེ་བསགས་དང་། ངན་སོང་གསུམ་ལས་བཏང་ས་མེད་སྙམ་འཇིགས་སྐྲག། བླ་མ་ལ་མོས་གུས་དང་དགོན་པ་ལ་སྙིང་རུས་མི་ཡོང་དབང་མེད་བྱུང་བ་ཡིན། ཁྱེད་རྣམས་ཀྱང་ང་རང་གི་ངག་ལྟར་གསང་སྔགས་ཀྱི་ཉམས་ལེན་ད་ལྟའི་འདི་བཞིན་དུ་གྱིས་ལ། རི་ཁྲོད་དུ་གཅིག་པུར་སྡོད་ནུས་པར་གྱིས་ཤིག། འཁོར་བ་ལས་ཐར་བའི་ཁག་མི་རྒན་ང་རང་གིས་ཁུར་བ་ཡིན་ནོ་གསུངས། ཡང་ངན་རྫོང་སྟོན་པ་བོ་དྷི་ར་ཛས། རྗེ་བཙུན་རིན་པོ་ཆེ་རང་རྡོ་རྗེ་འཆང་ཆེན་མོའི་གཟུགས་སུ་སྤྲུལ་ནས་མཛད་པ་དེ་རྣམས་སེམས་ཅན་གྱི་དོན་དུ་སྟོན་པ་ཅིག་ཡིན་པ་འདྲ། དེ་མིན་རུང་བསྐལ་པ་དཔག་ཏུ་མེད་པ་ནས་ཚོགས་བསགས་པ། ཕྱིར་མི་ལྡོག་གི་སེམས་དཔའ་ཆེན་པོ་ཞིག་ཡིན་པར་ཐག་ཆོད་གདའ་སྟེ། ཆོས་ཕྱིར་སྲོག་ཀྱང་འདོར་ཞིང་རྣལ་འབྱོར་རབ་ཏུ་བརྩོན་ཞེས་བྱ་བའི་རྟགས་རྣམས་རྗེ་བཙུན་ལ་ཚང་གདའ། དེ་མིན་བདག་སོགས་སོ་སོ་སྐྱེ་བོ་རྣམས་ཀྱིས་ནི་བླ་མའི་དྲུང་གི་དད་གུས་ཀྱི་མཛད་པ་སོགས་ཆོས་ཕྱིར་དཀའ་བ་སྤྱད་ཚེ་རྗེ་བཙུན་གྱིས་དེ་འདྲ་བློར་ཡོང་གི་ཡང་མི་ཆད་ན། ཕྱག་ལེན་ལ་སུས་མཁས། བརྒྱ་ལ་ཕྱག་ལེན་ལ་བཀའ་རུང་། ལས་ཀྱི་རྐྱེན་མི་ཐེག་པར་འདུག་པས། རྗེ་བཙུན་དང་པོ་ནས་སངས་རྒྱས་བྱང་སེམས་གང་རུང་གཅིག་ཡིན་པར་ཐག་ཆོད་གདའ། དེས་ན་བདག་ནི་ཆོས་མ་ནུས་རུང་རྗེ་བཙུན་གྱི་ཞལ་མཐོང་གསུང་ཐོས་པའི་སེམས་ཅན་རྣམས་ཀྱང་འཁོར་བ་ལས་སྒྲོལ་སྙམ་པ་གདའ་བས། རྗེ་བཙུན་རྡོ་རྗེ་འཆང་ངམ་བྱང་ཆུབ་སེམས་དཔའ་གང་གི་སྤྲུལ་པ་ལགས་པ་དེ་གསུང་དུ་གསོལ་ཞེས་ཞུས་པས། རྗེ་བཙུན་གྱི་ཞལ་ནས། ང་གང་གི་སྤྲུལ་པ་ཡིན་ང་རང་ལ་ཡང་ཆ་མེད། ངན་སོང་གསུམ་གྱི་སྤྲུལ་པ་ཡིན་རུང་། ཁྱེད་རང་རྣམས་ཀྱི་རྡོ་རྗེ་འཆང་སོགས་གང་དུ་མཐོང་བ་དེའི་བྱིན་རླབས་འཇུག་པའི་མོས་གུས་གྱིས། སྤྲུལ་པ་ཡིན་སྙམ་པ་དེ་ཁྱོད་རང་རྣམས་ཀྱིས་ང་ལ་དག་སྣང་ཡིན་ཏེ། ཆོས་ལ་ལོག་ལྟ་དེ་བས་ཆེ་བ་མི་ཡོང་། ཆོས་རྣམ་དག་བྱེད་པའི་ཆེ་བ་མ་མཐོང་བས་ལན། སྤྱིར་དམ་པའི་ཆོས་ཀྱི་ཆེ་བས་ཚེ་སྟོད་ལ་ང་ལྟ་བུར་སྡིག་པ་ཚབས་ཆེན་བྱས་པའི་སོ་སོ་སྐྱེ་བོ་ཞིག་ཡིན་རུང་ཞེས་རྒྱུ་འབྲས་ལ་ཡིད་ཆེས་ནས་ཚེ་བློས་བཏང་སྟེ། སྒོ་གསུམ་གཡོ་མེད་དུ་བསྒོམ་ནུས་ན་སངས་རྒྱས་ཐོབ་པ་ལ་ཐག་རིང་མི་འདུག། ཁྱད་པར་བླ་མ་མཚན་ལྡན་ཞིག་གིས་རྗེས་སུ་བཟུང་ཞིང་། གསང་སྔགས་ཉེ་ལམ་གྱི་མན་ངག་དང་། སྙིང་པོའི་དོན་ཐ་སྙད་ཀྱི་སྒྲིབ་གཡོགས་མེད་པར་གཅེར་མཐོང་དུ་ངོ་སྤྲོད་པའི་དབང་དང་གདམས་ངག་ཐོབ་ནས་བསྒོམ་ནུས་ན། ཚེ་འདིར་སངས་རྒྱ་མི་རྒྱ་ཐེ་ཚོམ་མི་འདུག་ཅིང་། ཚེ་འདིར་མི་དགེ་བཅུ་དང་མཚམས་མེད་ལྔའི་ལས་ཚབས་ཆེན་བྱས་ན། ཤི་མ་ཐག་དམྱལ་བ་མནར་མེད་དུ་སྐྱེ་མི་སྐྱེ་ཐེ་ཚོམ་མི་འདུག་སྟེ། རྒྱུ་འབྲས་ལ་ཡིད་མ་ཆེས་ཤིང་སྙིང་རུས་ཆུང་བས་ལན། སྙིང་ཐག་པ་ནས་རྒྱུ་འབྲས་ལ་ཡིད་ཆེས་ན། ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག། སངས་རྒྱས་ཐོབ་འདོད་ཀྱི་སྒོ་ནས་དང་པོར་བླ་མ་ལ་མོས་གུས། བར་དུ་གདམས་ངག་བསྒོམ་པ་ལ་སྙིང་རུས། མཐར་ཉམས་རྟོགས་སྐོང་ལུགས་སོགས་ཀྱི་སྙིང་རུས། ངས་འདི་བས་མ་ཞན་པའི་སོ་སྐྱེ་སྙིང་རུས་ཅན་ཀུན་ལ་ཡོང་བར་འདུག། བྱུང་ཚེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པར་རློམ་པ་འདུག་སྟེ། གསང་སྔགས་ཀྱི་ཉེ་ལམ་ལ་ཡིད་མ་ཆེས་པའི་རྟགས་ཡིན་པས། ད་ཁྱེད་རང་རྣམས་རྒྱུ་འབྲས་ལ་ཡིད་ཆེས་པར་གྱིས་ལ། གོང་མའི་རྣམ་ཐར། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། དལ་འབྱོར་རྙེད་དཀའ། ནམ་འཆི་ངེས་མེད་རྣམས་སོམས་ལ། གསང་སྔགས་ཀྱི་ཉམས་ལེན་ལ་འབུངས་ཤིག། ངས་ཀྱང་ལྟོ་གོས་གཏམ་གསུམ་ལ་གྱོང་དང་སེམས་ལ་དཔའ་སྐྱེད། ལུས་ལ་བབ་བཀུར། སྡུག་བསྔལ་ཁྱད་དུ་བསད་ནས་མི་མེད་ཀྱི་རི་ལ་བསྒོམས་པས། ཉམས་རྟོགས་ཀྱི་ཡོན་ཏན་སྐྱེ་བ་ཡིན། ཁྱེད་རྣམས་ཀྱང་ངའི་རྗེས་སུ་ཞུགས་ལ། ཉམས་སུ་ལོངས་ཤིག་གསུང་བ། དེ་ལྟ་བུའི་ཚུལ་ལ་དགོངས་པར་མངོན་ནོ། འོན་ཀྱང་བླ་མ་རིན་པོ་ཆེ་འདི་ཉིད་བྱམས་མགོན་གྱི་བྱིན་རླབས་ཐུགས་ལ་ཞུགས་པ་ཞིག་ཡིན་པ་ནི། བླ་མ་རིན་པོ་ཆེ་ཉིད་ཀྱི་གསུང་ལས། ཤེས་རབ་མེ་ལོང་དག་པའི་ངོས། ཤེས་བྱའི་གཟུགས་བརྙན་གསལ་བའི་ཚེ། ཤེས་འདོད་མེད་ཀྱང་ཤེས་མདོག་གི། ཤེས་རབ་རྩལ་འདི་སུ་ཡིས་འགོག། ངག་ལ་ངག་གི་དབང་ཕྱུག་གིས། བྱིན་གྱིས་བརླབས་ཤིང་སེམས་རྒྱུད་ལ། བྱམས་པའི་འཕྲིན་ལས་ཞུགས་པ་ཞིག། བླ་མའི་རྣམ་ཐར་དྲན་ནས་བྲིས། ཞེས་གསུངས་པ་ལྟར་རོ། དེ་ལྟར་ཆབ་མདོ་ཆོས་སྡེར་རྒྱལ་བ་འཕགས་པ་ལྷའི་ཞབས་དྲུང་དུ་རབ་ཏུ་བྱུང་ནས་ངུར་སྨྲིག་གི་རྒྱལ་མཚན་གསོལ་ཏེ། འགྲོ་བ་ལྷ་དང་བཅས་པ་ཐམས་ཅད་ལ་མྱུར་བ་མྱུར་བར་ཐུབ་བསྟན་ཡོངས་སུ་རྫོགས་པ་བཟུང་སྟེ། དམ་པའི་ཆོས་ཀྱི་སྒྲ་དབྱངས་བསྒྲགས་ནས། འགྲོ་བ་མ་རིག་པའི་གཉིད་ཀྱིས་ནོན་པ་རྣམས་མྱུར་དུ་སད་པར་བྱ། འཁོར་བའི་བཙོན་རར་བཅིངས་པ་རྣམས་མྱུར་དུ་སྒྲོལ་བར་བྱ། བློ་གྲོས་ཀྱི་མིག་ལྡོངས་ཏེ། གར་འགྲོའི་གཏོལ་མེད་པ་རྣམས་ལ་མཐོ་རིས་དང་ཐར་བའི་ལམ་མྱུར་དུ་གསལ་བར་བྱའོ་ཞེས་དབུགས་འབྱིན་པར་མཛད་དོ། དེ་ནས་ཐུགས་བསམ་འདི་ལྟ་བུ་དག་འཁྲུངས་ཏེ། སྔོན་སྟོན་པ་ཐུགས་རྗེ་ཅན་དེས། རྒྱལ་བའི་བསྟན་པ་ལ་ཞུགས་ནས་རབ་ཏུ་བྱུང་བ་རྣམས་ཀྱི་ལས་སུ་བྱ་བ་ནི་གཉིས་བཀའ་སྩལ་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ། བདག་གིས་ཀྱང་སྟོན་པ་ཐུགས་རྗེ་ཅན་གྱི་བཀའ་ལྟར། ཐོག་མར་ཀློག་པ་ཐོས་བསམ་དང་དེ་ནས་སྤོང་བ་བསམ་གཏན་བྱས་ཏེ། རྒྱལ་བ་དགྱེས་པའི་ལམ་བཟང་བསྒྲུབ་པར་བྱའོ་སྙམ་དུ་དགོངས་ནས། ཐོག་མར་འཕགས་པ་ལྷའི་བཀའ་ལྟར་ཆབ་མདོ་གྲྭ་ཚང་གི་ཆོས་སྤྱོད་རྣམས་ལེགས་པར་བཟུང་། དགུང་ལོ་14་པའི་དུས་སུ་འཕགས་པ་ལྷ་ལ་རྡོ་རྗེ་འཇིགས་བྱེད་ཆེན་མོའི་དབང་ལེགས་པར་གསན། དེ་ནས་འཕགས་པ་ལྷའི་སྐུ་མདུན་དུ་རབ་འབྱམས་སྨྲ་བ་འགའ་ཞིག་བགྲོ་གླེང་བྱེད་པ་གཟིགས་པས། ཤིང་རྟ་ཆེན་པོའི་གཞུང་ལ་དད་པ་ཆེས་ཆེར་འཁྲུངས་ནས། ལུས་ཀྱི་བ་སྤུ་རྣམས་ཟིང་ཞེས་བྱེད་ཅིང་། རང་དབང་མེད་པར་སྤྱན་ཆབ་བྱུང་ཞིང་། བདག་ཀྱང་ནམ་ཞིག་ན་ཤིང་རྟ་ཆེན་པོའི་གཞུང་ལུགས་ལ་སྦྱོང་སྟེ། ཆོས་དང་ཆོས་མིན་རིགས་པས་འབྱེད་ཐུབ་པ་ཞིག་ཡོང་སྙམ་དུ་ཐུགས་འདུན་དྲག་པོ་འཁྲུངས་ཏེ། འཕགས་པ་ལྷར་དབུས་ཕྱོགས་སུ་སློབ་གཉེར་ལ་ཕྱིན་ཆོག་པ་དགོས་ཞེས་དགོངས་པ་ཞུས་པ་ན། འཕགས་པ་ལྷས་ཀྱང་འཇམ་མགོན་བསྟན་པའི་སྲོག་ཤིང་དུ་འགྱུར་མཁྱེན་ནས། དགྱེས་བཞིན་དུ་གནང་ནས་དགུང་ལོ་15འི་ལོ་དབུས་ཕྱོགས་སུ་ཕེབས། ཐོག་མར་སེ་རར་ཕེབས་ནས་གནས་མཇལ་ཞིག་བྱས། དེ་ནས་དགའ་ལྡན་དུ་ཕེབས་ནས་སློབ་གཉེར་མཛད་དགོངས་པ་ཡོད་པ་ལ། ཞེས་གྲྭ་ཁང་གི་གནས་གཟིགས་ལ་ཕེབས་པ་ན། གྲྭ་ཁང་གི་ནང་དུ་ལོག་བྲིས་རྣམས་གཟིགས་པ་དང་། དེའི་མཉམ་དུ་རླུང་སེར་བུ་ཞིག་སྐུ་ལ་རེག་པར་རྐྱེན་བྱས། སྨྲ་མི་ཤེས་པའི་དགའ་བ་དང་དད་པ་ཆེན་པོ་ཞིག་འཁྲུངས་ནས། ད་ནི་གྲྭ་ཚང་འདི་ཁ་རང་དུ་སློབ་གཉེར་བྱེད་སྙམ་པ་བྱུང་ནས་ཞེས་གྲྭ་ཚང་དུ་ཞུགས། ཞེས་པ་བླ་མ་ངག་དབང་རྒྱ་མཚོ་ཡོངས་འཛིན་དུ་བསྟེན་ནས། ཐོག་མར་རིག་པའི་སྒོ་འབྱེད་བསྡུས་གྲྭ་རྣམས་རྩོད་པ་ལ་ཞུགས་པས་ཚེགས་མེད་པར་མཁྱེན་ཏེ། ཡུན་རིང་བོར་སྦྱོང་བའི་མཁས་པ་དག་དང་བགྲོ་གླེང་བྱས་པ་ན། དྲི་མ་མེད་པའི་རིག་པའི་ང་རོས་མཁས་པ་དག་དཔའ་ཞུམ་པར་མཛད་པས། མཁས་པ་དག་ངོ་མཚར་དུ་གྱུར་ནས། འདི་ནི་གྲྭ་ས་གཞན་དུ་སྦྱོང་ཟིན་པ་ཞིག་ཡིན་པའམ། ཡང་ན་ས་ཐོབ་པ་ཞིག་ཡིན་པར་ངེས་སོ་ཞེས་གླེང་བར་བྱེད་དོ། དེ་ནས་དགུང་ལོ་16་གི་དུས་ཕར་ཕྱིན་གྱི་གཞུང་ལ་སྦྱོང་སྟེ། ལོ་གཉིས་ཀྱི་རིང་ལ་ཕར་ཕྱིན་ལ་མཁས་པར་གྱུར་ཏེ། དགུང་ལོ་17་པ་ལ་རིགས་ཆུང་ཚོགས་ལངས་མཛད་པས་མཁས་པ་ཐམས་ཅད་ངོ་མཚར་བའི་གནས་སུ་གྱུར། ལོ་དེའི་སྟོན་དུས་སེ་ར་རྩེར་རྗེའི་སྒྲུབ་ཁང་བ་མཇལ་བར་ཕེབས་པས། རྗེའི་སྒྲུབ་ཁང་བའི་ཞབས་ཕྱིར་བླ་མ་རིན་པོ་ཆེ་འདི་བའི་ཁུ་བོ་བཀའ་བརྒྱུད་སྐལ་ལྡན་ཟེར་བ་ཞིག་བཞུགས་པས། དེས་སང་ཉིན་སེམས་བསྐྱེད་མཆོད་པ་ཡིན་པས། མེ་ཏོག་གང་འབྱོར་ཉོས་ལ་སང་ཉིན་སྔ་བར་ཤོག་ཅེས་ཞལ་ཏ་གནང་བ་བཞིན། བླ་མ་རིན་པོ་ཆེས་ཀྱང་དེ་བཞིན་མཛད་ནས། སང་ཉིན་མེ་ཏོག་མང་བོ་བསྣམས་སྒྲུབ་ཁང་དུ་ཕེབས་ཏེ། ལམ་ཕྲན་གསར་སྒྲུབ་པའི་དགེ་སློང་མང་བོ་དང་ལྷན་ཅིག་སེམས་བསྐྱེད་ཞུ་བར་མཛད། ཆོས་གྲོལ་ནས་རྗེའི་སྒྲུབ་ཁང་བ་ཆེན་པོ་མཇལ་བར་ཕེབས་པས། རྗེའི་སྒྲུབ་ཁང་བ་ཆེན་པོས་བཀའ་འདྲི་ཞིབ་ཏུ་གནང་ནས། གཞོན་ནུ་འདི་ལྟ་བུ་ནས་ཀྱང་བྱང་ཆུབ་སེམས་དཔའ་བྱེད་ཐུབ་པ་ཤིན་ཏུ་ལེགས། གཞུང་ཆེན་མོ་རྣམས་ལ་བློ་སྦྱོང་བརྩོན་པར་གྱིས། སྐབས་སྐབས་སུ་འདིར་ཤོག། ངེད་ནས་ཉམས་ལེན་ལས་བརྩམས་པའི་བསླབ་བྱ་བྱེད་ཅེས་དགྱེས་པའི་གསུང་བྱོན། དེ་ནས་ཁུ་བོ་བཀའ་བཅུ་བའི་སར་ཕེབས་པས་བཀའ་བཅུ་བས། ཁྱོད་ཀྱིས་དེ་རིང་བླ་མས་གསུངས་པ་རྣམས་ངོས་ཟིན་གསུངས། ངས་བྱུང་ལགས་ཞེས་ཞུས་པ་ན་བཀའ་བཅུ་བས། འོ་ན་སྐྱོར་དང་གསུང་བར། བླ་མ་རིན་པོ་ཆེ་འདི་བས་རྗེའི་སྒྲུབ་ཁང་བས་གང་གསུངས་པ་ཐམས་ཅད་ཆད་ལྷག་མེད་པར་བསྐྱར་བས། བཀའ་བཅུ་བ་ཆེས་ངོ་མཚར་ཏེ། ཁྱོད་ནི་བག་ཆགས་བཟང་བོ་ཞིག་འདུག་ཅེས་གསུངས། དེ་ནས་སེ་རར་ཐུགས་གཉེར་མཛད་བཞིན་པའི་མུར། དགུང་ལོ་18་ལ་བབས་པའི་ཚེ། བླ་མ་རིན་པོ་ཆེ་འདི་བས་མཁར་རྡོ་དཔོན་སློབ་རིན་པོ་ཆེ་འོལ་ཁ་ནས་སྐྱིད་ཤོད་དུ་ཕེབས་ཏེ། ལྷ་ས་ནགས་ཚང་ཞིང་དུ་ཚོགས་ཆོས་ཀྱི་དུས། སློབ་མའི་ཚོགས་དུ་མ་ལ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད། པཎ་ཆེན་ཆོས་ཀྱི་རྒྱལ་པོ་བློ་བཟང་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་མན་ངག་དམ་པ། བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད་ཐམས་ཅད་མཁྱེན་པར་སྤྲོ་བའི་བདེ་ལམ་གྱི་སྟེང་ནས་བཙལ་བ། གསན་པར་ཕེབས་པས། ལམ་གྱི་ངོ་བོ་དང་གྲངས་དང་གོ་རིམ་དང་དབྱེ་བ། སོ་སོའི་དོན་རྣམས་ལ་ངེས་པ་གཏིང་ཚུགས་པ་འཁྲུངས་ཏེ། རྒྱུ་འབྲས་མན་ངག་བདུན་གྱི་དང་པོ་མར་ཤེས་ཀྱི་སྐབས་ནས་འབྱུང་བ་ལྟར། དེ་ཕྱིན་ཆད་ནས་བཟུང་སྟེ་སེམས་ཅན་གཟུགས་སོ་ཅོག་ལ། འདི་ནི་བདག་གི་དྲིན་ཅན་གྱི་མའོ་སྙམ་དུ་འབད་མེད་དུ་ཐུགས་ལ་འཆར་བ་ཞིག་བྱུང་བ་འདི་ནི། གཞན་གྱིས་ཡི་རང་བ་ཙམ་ཡང་བྱ་བར་དཀའ་བའི་གནས་རྣམས་ལ་མྱོང་བ་མཐར་ཕྱིན་པ་མངོན་དུ་མཛད་པའོ། བླ་མ་རིན་པོ་ཆེ་འདི་བས་ལམ་རིམ་གསོལ་འདེབས་གྲས་སུ། བློ་བཟང་རྒྱལ་བའི་རིན་ཆེན་གཞུང་ལུགས་ལ། འདོད་དགུ་སྤྱོད་པའི་རླབས་ཆེན་སྙིང་སྟོབས་ཅན། བཟོད་པའི་གོ་ཆ་རྒྱ་མཚོ་ལེགས་བགོས་པའི། སྒོམ་ཆུང་རི་ཁྲོད་དབང་པོར་གསོལ་བ་འདེབས། ཞེས་ངེས་པར་འཇུག་པར་མཛད་ཀྱིན་ཡོད་པ། སྐུ་ན་ཕྲ་མོ་དེའི་དུས་སྐབས་མཁར་རྡོ་མཁན་པོ་འདི་བས། བདེ་ལམ་གྱི་ཁྲིད་གནང་བ་དེ་ཐུགས་ལ་ཤིན་ཏུ་འཕྲོད་པ་ཞིག་བྱུང་བས། དེ་ལྟར་མཛད་པ་ཡིན་གྱི་བརྒྱུད་རིམ་ལ་མེད་མི་རུང་མིན་ཏེ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དྲུང་བ་རྟ་ཕུག་པ། དེའི་རྗེ་སྒྲུབ་ཁང་བ། དེས་བླ་མ་རིན་པོ་ཆེ་འདི་བ་ལ་གནང་བ་ཡོངས་སུ་གྲགས་པ་ལྟར་རོ། དེ་ནས་རྗེ་སྒྲུབ་ཁང་བ་ཆེན་པོར་རིགས་གསུམ་སྤྱི་སྒྲུབ་ཀྱི་བླ་མའི་རྣལ་འབྱོར་གྱི་ཁྲིད་ཉིན་གསུམ་གྱི་རིང་ཞུ་བར་མཛད་དེ། དུས་དེ་ནས་བཟུང་བླ་མའི་རྣལ་འབྱོར་འདི་ཆག་མེད་མཛད་ཅིང་། ལྷག་པར་གྲོགས་དཔལ་འབྱོར་གྲགས་པ་དང་བསྡེབས་ནས་ར་ཁ་བྲག་ཏུ་དགུན་ཐོག་གཅིག་གི་རིགས་གསུམ་སྤྱི་སྒྲུབ་ཀྱི་བླ་མའི་རྣལ་འབྱོར་སྐྱོང་ཞིང་བཞུགས། དེ་སྐབས་ར་ཁ་བྲག་གི་སྒྲུབ་སྡེ་མ་ཆགས་པས་གཉིས་ཀས་ཕུག་པ་རེ་བཟུང་ནས་སོ་སོར་བཞུགས། བླ་མ་རིན་པོ་ཆེ་འདི་བས་ཐུན་དངོས་གཞི་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣལ་འབྱོར་སྔོན་དུ་བཏང་སྟེ། རིགས་གསུམ་སྤྱི་སྒྲུབ་ཀྱི་བླ་མའི་རྣལ་འབྱོར་བསྒོམས་ནས་དམིགས་བརྩེ་མ་གང་འགྲུབ་དང་། ཐུན་མཚམས་སུ་ལྟུང་བཤགས་35་རེ་དང་བརྐྱང་ཕྱག་སྦྲགས་མའི་གསོག་སྦྱོང་ལ་འབད་པས་སྐུལ་བྱེད་ཀྱི་གཟུངས་ནས་ཇི་ལྟར་བཤད་པ་ལྟར་གྱི་ལས་སྒྲིབ་དག་པའི་མཚན་མ་བརྟན་པོ་ཐོབ་ཅིང་། ལྷག་པར་ནུབ་གཅིག་ཕྱག་ཏུ་རལ་གྲི་ཞིག་བྱུང་བ་བསྣམས་ཏེ། ནམ་མཁའ་ལ་འཕུར་བའི་མཚན་ལྟས་ཤིན་ཏུ་གསལ་བ་བྱུང་། བླ་མ་རིན་པོ་ཆེ་རང་ཡོན་ཏན་སྦ་བ་གཙོ་བོར་མཛད་པས་འདི་ཙམ་ལས་མི་གསུང་མོད། དོན་དུ་ན་རྗེ་བཙུན་འཇམ་པའི་དབྱངས་དང་རྗེ་རིན་པོ་ཆེའི་སྐུ་དང་གསུང་གི་སྣང་བ་བྱུང་བར་ངེས་སོ། དེ་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཆེས་ཆེར་རྒྱས་ཏེ། བཤེས་གཉེན་ལ་དད་པ་ནས་ཞི་ལྷག་གི་བར་ལམ་གྱི་ངོ་བོ་དང་གྲངས་ངེས་གོ་རིམ་རྣམས་ལ་ངེས་པ་བརྟན་པོ་རྙེད་ཅིང་། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་རྣམས་ལ་མྱོང་བ་ཕུལ་ཕྱིན་ཐོན། དེ་སྐབས་འཚོ་བ་དཀའ་ཐུབ་ལ་གནས་པས་ཉིན་རེའི་གསོལ་ཟས་ཙམ་ཡང་མེད་ཅིང་། འཁོར་བའི་ཕུན་ཚོགས་གང་ལ་ཡང་ཡིད་སྨོན་ནམ་ཡང་མི་སྐྱེ། འཁོར་བའི་ཕུན་ཚོགས་གང་དང་གང་མཐོང་ཙམ་གྱིས་འཇིགས་སྐྲག་ཞེན་ལོག་ངང་གིས་སྐྱེ་བ་ཞིག་བྱུང་། སྐུ་མཚམས་གྲོལ་ནས་སེ་རར་ཕེབས་དུས་ལོ་གསར་གྱི་སྐབས་ཡིན་པས། ཁམས་ཚན་གྱི་གྲྭ་བ་རྣམས་ལོ་གསར་གྱི་དགའ་སྟོན་ཡིན་ཟེར་ནས་བཟའ་བཏུང་སྣ་ཚོགས་བྱེད་ཀྱང་རབ་ཏུ་བྱུང་བའི་རྟགས་ཆ་ལུགས་ཙམ་ཡང་ཚུལ་མཐུན་མི་འཛིན་པར་ཕན་ཚུན་རྩེད་འཇོ་བྱེད་ཅིང་ཧ་ཧ་ཧི་ཧི་ཟེར་ནས་དགའ་དགའ་སྐྱིད་སྐྱིད་ལྟར་བྱེད་པ་རྣམས་གཟིགས་པ་ན། དེ་རིང་རང་ཡང་མི་འཆི་བའི་གདེང་མེད་ཅིང་གར་འགྲོའི་གཏོལ་མེད་པར་འདི་འདྲ་བྱེད་ཕོད་པ། མི་འདི་དག་ངེས་པར་སྨྱོ་བ་ཡིན་པར་འདུག་སྙམ་པ་བཅོས་མིན་དུ་འཆར་ཞིང་། དེའི་རིང་ལ་སྤྱན་ཆབ་རྒྱུན་མི་ཆད་དུ་བབས་པ་ཐབས་ཅི་བྱས་ཀྱང་ཆད་མི་ཐུབ་པ་ཞིག་བྱུང་སོང་། དེ་ཁའི་མིར་རྒྱལ་པོ་ལྷ་བཟང་གིས་སྡེ་སྲིད་རིན་པོ་ཆེ་བཅོམ་སྟེ། གྲོང་མི་གྱི་དངོས་ཆས་རྣམས་སོག་པོའི་གྲྭ་བ་རྣམས་ལ་བྱིན་ཏེ། གྲྭ་བ་རྣམས་ཧབ་ཐོབ་བྱེད་པ་གཟིགས་པ་ན་སྐྱོ་ཞིང་ཡིད་འབྱུང་བ་ཆེས་ཆེར་འཕེལ་ཏེ། ཕ་ཕ་འདི་འདྲ་བྱེད་ཕོད་པ་སྙམ་དུ་སྤྱན་ཆབ་རྒྱུན་མི་ཆད་པ་ཉིན་མཚན་ཁོར་ཡུག་ཏུ་བྱུང་བས། སྐུ་གཟུགས་ཀྱི་ཟུངས་ཀྱང་ཤིན་ཏུ་ངན་པ་བྱུང་སོང་། ཚུལ་འདི་ལ་རྒྱལ་བའི་གསུང་རབ་དང་ཤིང་རྟ་ཆེན་པོའི་གཞུང་གི་དོན་ལ་འགྲེལ་བ་སྔོན་བྱོན་དམ་པའི་རྣམ་ཐར་གྱི་རྒྱུས་ཡོད་པ་དག་གིས་བལྟས་ན། དཔག་པར་དཀའ་བའི་རྣམ་ཐར་ཡིན་ཏེ། མྱུར་དུ་འཆི་བའི་ཚུལ་ལ་མྱོང་བ་ཐོན་ནས་ཚེ་འདི་ལ་མ་ཆགས་པར་ཕྱི་མ་དོན་གཉེར་གྱི་བསམ་པ་བཅོས་མིན་སྐྱེ་བའང་ཤིན་ཏུ་དཀའ་ན། སྲིད་པའི་ཕུན་ཚོགས་ལ་ཞེན་པ་གཏིང་ནས་ལོག་པའི་ངེས་འབྱུང་སྐྱེ་དཀའ་བ་དང་། ངེས་འབྱུང་དེ་ལྟར་སྐྱེས་ན་ངོ་མཚར་བའི་གནས་ཡིན་པ་ལྟ་ཅི་སྨོས། སྟོན་པ་ཐུགས་རྗེ་ཅན་དེས་དགེ་སློང་རྣམས་ལ་གསེར་དངུལ་ལ་རེག་པ་ཙམ་ཡང་མི་རུང་བ་སོགས་འདུལ་བའི་བཅས་པ་ཇི་སྙེད་ཅིག་མཛད་པ་ཐམས་ཅད་འདི་འདྲ་བའི་ངེས་འབྱུང་བཅོས་མིན་སྐྱེ་བའི་ཐབས་སུ་མཛད་པ་ཡིན་པས། བློ་གྲོས་དང་ལྡན་པ་རྣམས་ཀྱིས་བླ་མ་རིན་པོ་ཆེ་འདིའི་མཛད་པ་རྣམ་ཐར་འདི་འདྲ་བ་ཡིད་སྨོན་དུ་བྱའོ། དེ་ནས་སྔར་ལྟར་གཞུང་ལུགས་ལ་སྦྱོང་བ་དང་གསོག་སྦྱོང་ལ་འབད་པ་དང་བླ་མ་དང་ལྷག་པའི་ལྷ་ལ་གསོལ་བ་འདེབས་པ་རྣམས་ལ་བརྩོན་པར་མཛད་ཅིང་། ཆོས་གྲྭའི་སྐབས་ཉིན་གཅིག་གི་འཚོ་བའི་མཐུན་རྐྱེན་ཙམ་ཡང་མེད་ཅིང་། ཚོགས་ཀྱི་མང་ཇ་ཙམ་ལ་བརྟེན་ཏེ་སྔ་ཇ་དགོང་ཇ་ཆག་མེད་དང་། དེའི་བར་རྣམས་སུ་གཞུང་གི་འཛིན་སྐྱོང་དང་གསོག་སྦྱོང་ལ་བརྩོན་པར་མཛད། དེའི་ཚེ་ན། གཟའ་ཧྲིལ་ལ་འཚོ་ཆས་ཤིན་ཏུ་བྲན་པས། ཐང་ཀའི་ཧྲིལ་ཧྲིལ་དུ་གྱུར་ཏེ། པུས་མོ་སྔོ་ཧྲང་ཧྲང་བ་ཀུན་གྱིས་མཐོང་བ་དང་། ཟླ་གམ་ཧྲིལ་ཧྲིལ་དུ་གྱུར་ཏེ་ཚོགས་སུ་དགེ་འདུན་རྣམས་ མང་ཇ་ལ་གསོལ་བ་བཞེས་པའི་ཚེ། གསོལ་ཞབས་གཡོ་སྒྱུའི་ཁུར་གྱིས་ཟླ་གམ་གྱི་གདོང་བཏུམས་ཀྱང་། གཡས་གཡོན་ཐམས་ཅད་རལ་བའི་སྐར་ཁུང་དུ་གྱུར་ཏེ། སྦ་མི་ཐུབ་པར་ཀུན་གྱིས་མཐོང་བ་ཞིག་བྱུང་བས། ཚེ་འདིའི་སྣང་ཤས་ཅན་དག་གིས་ཚུལ་འདི་མཐོང་བས་ཡ་ང་ཞིང་སྙིང་རྗེའི་གནས་སུ་བྱེད་པ་དང་། སྐྱེ་བོ་དམ་པ་རྣམས་ནི་ངོ་མཚར་བའི་གནས་སུ་བྱེད་པ་ཞིག་བྱུང་ངོ་། དེ་འདྲ་བའི་མཚོ་ཆེན་དྲན་པའི་སྐབས་སུ་ཡང་འབྱོར་བ་ཅན་དག་གཟིགས་པ་ན་ཡིད་སྨོན་མི་སྐྱེ་བར་མ་ཟད། ལྷག་པར་སྙིང་རྗེ་སྐྱེ་ཞིང་། རེ་ཞིག་གཞུང་ལུགས་ཆེན་མོ་འདི་རྣམས་ལ་སྦྱོང་ལ། ནམ་ཞིག་ན་དབེན་པའི་གནས་སུ་འཚོ་བ་དཀའ་ཐུབ་ལ་གནས་ནས། ལམ་ཆ་ཚང་ལ་སྒྲུབ་པ་བྱེད་པ་ཞིག་ནམ་ཡོང་སྙམ་པ་འབའ་ཞིག་ཐུགས་ལ་བརྣགས་ཤིང་། དོན་དེ་ལྟར་དུ་ཡང་དང་ཡང་དུ་སྨོན་ལམ་འདེབས་པར་མཛད་དོ། དེ་ལྟར་ཕར་ཕྱིན་ལ་སྦྱོང་བའི་ཚེ། ཕར་ཕྱིན་གྱི་སྤྱི་དོན་དང་མཐའ་དཔྱོད། ཟུར་བཀོལ་བཞི་ཡོངས་རྫོགས་ཐུགས་ལ་བཟུང་སྟེ། དགེ་འདུན་ཚོགས་པའི་དབུས་སུ་སྐྱོང་བའི་ཚོགས་གསོག་ཀྱང་མཛད། དེ་ནས་ཞེས་པ་བླ་མས་གླིང་བསྲེའི་གྲྭ་སྐོར་མཛོད་ཅེས་གསུངས་པ་ན། རྗེ་གྲུབ་པའི་དབང་ཕྱུག་དགེ་ལེགས་རྒྱ་མཚོའི་ཞབས་དྲུང་དུ་ཕེབས་ནས་གྲྭ་སྐོར་བྱེད་ན། དེའི་ཚེ་བཤད་པ་གང་ལ་བྱེད་ཞུས་པས། སྒྲུབ་ཁང་ཆེན་པོས་འཇམ་དཔལ་ཞལ་ལུང་བཟུང་ནས་བཤད་པ་བྱས་ན་སླར་གཞན་ལ་ཁྲིད་གཏོང་བ་ལ་ཁྱད་ཆེན་པོ་ཡོང་ཞེས་མ་འོངས་ལུང་བསྟན་དང་བཅས་གསུངས། དེ་ནས་བླ་མ་རིན་པོ་ཆེ་འདི་བས་རྗེ་སྒྲུབ་ཁང་བའི་བཀའ་ལྟར་འཇམ་དཔལ་ཞལ་ལུང་ཡོངས་རྫོགས་ཐུགས་ལ་བཟུང་སྟེ། དགུང་ལོ་21པ་ཆུ་ཕོ་རྟའི་ལོ། སེར་གླིང་བསྲེའི་གྲྭ་སྐོར་མཛད་པས་བཤད་པའི་བསྟན་པའི་མིག་རྒྱན་ལ་ཕན་པ་དང་། དྲི་མ་མེད་པ་རིགས་པའི་ང་རོས་མཁས་པ་མཐའ་དག་གི་ཡིད་འཕྲོག་པར་མཛད། གླིང་བསྲེའི་གྲྭ་སྐོར་གྲུབ་ནས་རྗེ་སྒྲུབ་ཁང་བ་ཕུར་བུ་ལྕོག་ཏུ་བཞུགས་པའི་སྐུ་མདུན་དུ་མཇལ་བར་ཕེབས་པས། སྒྲུབ་ཁང་བ་ཆེན་པོས་ང་སྒྲུབ་ཁང་དུ་འགྲོ་བས་ཁྱོད་རང་འདི་ཁྱེར་ཤོག་གསུངས་ནས། ལྕི་བས་གང་བའི་སྒྱེ་མོ་ཤིན་ཏུ་ལྗི་བ་ཞིག་བསྐུར་བར་མཛད་པ་ན། བླ་མ་རིན་པོ་ཆེ་འདི་བ་དེ་སྐབས་བཀའ་བཅུའི་གྲྭ་སྐོར་གྲུབ་པས་སེར་མཁས་པའི་གྲགས་པ་ཆེ་བ་ཡོད་ཀྱང་། མཁས་པའི་སྙེམས་པ་མེད་པར་བླ་མའི་ཞབས་ཏོག་ཏུ་ཤི་ཡང་སྐལ་བ་བཟང་སྙམ་དུ་སྤྲོ་བ་ཆེན་པོས་ཤིང་ཁུར་ཆེན་པོ་དེ་བསྣམས་ཏེ་སེ་ར་རྩེར་ཕེབས་པས། རྗེ་སྒྲུབ་ཁང་བ་ཆེན་པོ་ཤིན་ཏུ་མཉེས་ནས་ཁོ་རང་གི་སྔར་ཐུགས་གཉེར་མཛད་ལུགས། བླ་མ་རྟ་ཕུག་པ་བསྟེན་ལུགས། དེ་ནས་དཀའ་སྤྱད་སྙིང་རུས་ཀྱི་སྒྲུབ་པ་མཛད་ལུགས་རྣམས་གསུངས་ནས། ཁྱོད་རང་ཡང་དེ་འདྲ་ཞིག་ཡོད་པ་བྱེད་དགོས་གསུངས་ཤིང་། ད་ཁྱོད་རང་ཆོས་ཡག་པོ་ཞིག་བྱས་ནའང་གསུང་བར། བླ་མ་རིན་པོ་ཆེ་འདི་བས་ཆོས་ཡག་པོ་ཇི་ལྟར་བྱེད་དགོས་ཞུས་པར། རྗེ་སྒྲུབ་ཁང་བས། ཆོས་རྣམ་དག་ཅིག་བྱེད་ན་རི་ཁྲོད་ལ་འགྲོ་དགོས། དེ་ཁྱོད་ཀྱིས་ཡོང་མི་ཡོང་རྗེ་བཙུན་མི་ལ་ལ་ཞུའོ་གསུངས་ནས། རྗེ་བཙུན་གྱི་རྣམ་མགུར་ལ་ཆེན་མོ་ལན་གསུམ་མཛད་སོང་བས། བཟང་པོ་ཤ་སྟག་བབས་པས། རྗེ་སྒྲུབ་ཁང་བ་ཤིན་ཏུ་མཉེས། བླ་མ་རིན་པོ་ཆེ་འདི་བ་ཡང་དད་ཅིང་སྤྲོ་བར་གྱུར་ནས། རྗེ་སྒྲུབ་ཁང་བ་ཆེན་པོའི་ཞབས་ལ་སྤྱི་བོས་གཏུགས་ཏེ། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བའི་དྲིན་ཅན་རྗེ། ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ། མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས། ཞེས་སོགས་ལམ་གཙོའི་སྨོན་ལམ་ཡོངས་རྫོགས་འདེབས་པར་མཛད་དོ། དེ་ནས་བླ་མ་རིན་པོ་ཆེ་འདི་བ་དགུང་ལོ་23ལ་བབས་པ་ན། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་པོ་ལ་བསྙེན་རྫོགས་ཀྱི་སྡོམ་པ་ཞུ་བར་བཞེད་ནས་ཁྲིའུ་བསྣམས་ནས་བཀྲ་ཤིས་ལྷུན་པོར་ཕེབས། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་ལ་བསྙེན་རྫོགས་ཀྱི་གསོལ་བ་བཏབ་པ་ན། དགྱེས་བཞིན་ཞལ་གྱིས་བཞེས་ཏེ། བླ་བྲང་རྒྱལ་མཚན་མཐོན་པོའི་གཟིམ་ཆུང་ཡིད་དགའ་ཆོས་འཛིན་དུ། བདེ་ལྡན་ཞིང་གི་མགོན་པོ་ངུར་སྨྲིག་གར་གྱི་རྣམ་པར་རོལ་བ། གངས་རིའི་ཁྲོད་ཀྱི་འདུལ་འཛིན་ཐམས་ཅད་ཀྱི་གཙུག་གི་ནོར་བུ། པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་བས་མཁན་པོ་དང་། ཡོངས་འཛིན་བསོད་ནམས་གྲགས་པས་གསང་སྟོན་མཛད་དེ། ཁ་སྐོང་གི་དགེ་འདུན་གྲངས་ཚང་བའི་དབུས་སུ་བསྙེན་པར་རྫོགས་པའི་སྡོམ་པ་བཞེས་ཏེ། ཐུབ་པའི་རྒྱལ་ཚབ་ཆེན་པོར་གྱུར་ཏོ།